ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། ད་ཡང་རྒྱུན་རིང་པོ་ཅིག་ལ་དྲ་ལམ་ལ་སླེབས་ཐུབ་མ་སོང་། དེ་རིང་ཡང་དྲ་ལམ་འདི་ལ་སླེབས་ནས་རྣམ་པ་ཚོ་ལ་ང་རང་གིས་བྲིས་བསྡད་རྒྱུ་གི་བྱིས་པའི་དེབ་ཟེར་དེ་མུ་མཐུད་ནས་ངོ་སྤྲོད་བྱས་ཡིན། ད་ཡང་སྐབས་རེ་འདི་ཡང་ཅིག་ངའི་ལས་གཞི་འདི་མ་གཞི་ནས་ཆུང་ཆུང་བྱས། ཨ་ནི་ང་ཚོ་སྤྱི་ཚོགས་འདི་ག་ས་ག་ཁ་འཐོར་ཡོད་ཙང་ངོ་མ་ཤེས་པ། ཡང་ཅིག་འདི་ག་རེ་གི་འདི་སྐོར་འདི་ག་རེ་གི་སྐོར་ལ་ཡིན་ན་ཟེར་ཡ་འདྲ་བོ་ད། འདི་ནང་ལ་ག་རེ་ག་རེ་ཡོད་ཟེར་ཡ་འདྲ་བོ་ད་ཡང་མ་ཤེས་མཁན་འདི་འདྲའི་མང་པོ་ཡོང་གི་འདུག་དེ་བྱེད་དུས་སྒང་ལ་ངས་རོབ་ཙིག་ད་ལྟ་བྱིས་པའི་དེབ་ཟེར་ནས་ངོ་སྤྲོད་ཙིག་རོབ་ཙིག་བྱེད་གོ། ད་བྱིས་པའི་དེབ་ཟེར་ནས་འགོ་བཙུགས་ཡ་དེ་2008་9་དེ་བ་ནས་འགོ་བཙུགས་ཡ་རེད། དངོས་གནས་དྲང་གནས་དེབ་དེ་ཁོ་ད་པར་སྐྲུན་བྱས་ནས་ཕར་སྤྱི་ཚོགས་ནང་ལ་བཀྲམ་ཡ་དེ་2010་ནས་འགོ་བཙུགས་རེད། བྱིས་པའི་དེབ་ཟེར་ཡ་འདི་ག་རེ་བྱས་ནས་འདི་འདྲ་ཅིག་བྲིས་དགོས་རེད་ལབ་དུས་སྒང་ལ་ངས་ང་ཚོ་ད་བོད་ཕྱི་ལོགས་ལ་ཡོད་རྒྱུ་རྒྱ་བལ་འབྲུག་གསུམ་ཕྱི་ལོགས་ལ་ཡོད་རྒྱུ་གི་བོད་མི་དེ་ཚོ་སོ་སོ་ད་རྒྱལ་ཁབ་མི་འདྲ་བ་མི་འདྲ་བ་ཁག་གི་མི་རིགས་འདྲ་མི་འདྲ་ཁག་ཨ་ནི་ཅིག་སྐད་རིགས་འདྲ་མི་འདྲ་ཁག་དེ་འདྲའི་གི་ནང་ལ་ཨ་ནི་ག་ས་ག་བཀྲམ་བསྡད་ཡོད་དུས་སྒང་ལ། ད་སོ་སོ་ཕྲུ་གུ་དེ་གི་ཅིག་བོད་སྐད་བཤད་གི་ཡིན་ན་བོད་ཡིག་སྦྱང་གི་ཡིན་ན། ད་བརྟེན་ས་དང་ལྟ་ས་ཡོད་ན་མེད་ན་ད་སོ་སོའི་ཁྱིམ་ཚང་དང་ཕ་མ་དེ་གཉིས་རེད། ཁྱིམ་ཚང་དང་ཕ་མ་འདི་གཉིས་ནང་ནས་ད་ཅིག་སྐད་ཆ་མདོར་བསྡུས་བཤད་ཡོང་དུས་སྒང་ལ་ད་ཕ་མ་གི་བོད་སྐད་བཤད་ཡ་དང་ཕན་ཚུན་གི་བར་ལ་བོད་སྐད་བཤད་ཡ་དང་ཕྲུ་གུ་ལ་བོད་སྐད་བཤད་ཡ་དེ་ད་ཡིན་ཡིན་བྱས། ད་དེ་མ་ཡིན་པའི་ཁར་ཟེར་དུས་སྒང་ལ་ཨ་ནི་ཁྱིམ་ཚང་གི་ནང་དེ་ལ་ཕྲུ་གུ་ལ་ཅིག་བོད་སྐད་ཡིག་གི་ཅིག་ད་རི་མོ་དང་ཐབས་ལམ་སྣ་ཚོགས་ཀྱི་སྒང་ནས་བོད་སྐད་བཤད་ཡ་དང་བོད་ཡིག་སྦྱང་ཡ་གི་དེ་འདྲའི་གི་ད་ཅིག་ཡོ་ཆས་དང་དེབ་དང་རྩེད་ཆས། འོ་དེ་འདྲའི་མང་པོ་ཅིག་དགོས་ཀྱི་འདུག་ད་འདིའི་སོ་སོ་ཧ་གོ་ནས་ཨ་ནི་ད་ལྟ་འདི་ལས་གཞི་འདི་འགོ་བཙུགས་རེད། ད་འདིའི་ནང་དེ་ལ་དེབ་འདི་ཚོ་མང་ཆེ་བ་ཅིག་རྒྱབ་ཤ་སྒང་ལ་བོད་སྐད་ལབ་ཤག་ཉིན་ཅིག་ཡོད་རེད། འདི་བོད་སྐད་ལབ་རྒྱུ་འདིའི་ནང་ནས་མང་ཆེ་བ་ཅིག་བོད་པ་གི་མིང་ཚིག་དེ་འདྲའི་མང་པོ་ཅིག་སྦྱང་གི་ཡོད་རེད། རི་མོ་ལ་བལྟས་གི་བལྟས་གི། ཨ་ནི་བོད་སྐད་ལབ་ཉིན་ཅིག་ཡོད་རེད། བོད་ཡིག་ལབ་ཉིན་ཅིག་ཡོད་རེད། བོད་ཡིག་ལབ་ཡ་དེ་ང་ཚོ་བོད་ནང་གི་འཛིན་གྲྭ་དང་པོ། འཛིན་གྲྭ་དང་པོ་གི་ཚད་དེ་དུམ་བུ་གསུམ་འདྲ་བོ་ཅིག་བྱས་ནས་ཧ་ཅང་གི་ལས་སླ་བོ་སྒང་ནས་ཨ་ནི་དེབ་ཕྲེང་དེ་ལ་སྟོད་ཆ་ཅིག་བར་ཆ་ཅིག་སྨད་ཆ་ཅིག་བྱས་ནས་གསུམ་བཟོས་ཡོད་རེད། ད་དེ་རིང་སྐབས་སུ་བབ་པ་དེ་གང་ཟེར་དུས་སྒང་ན་བོད་ཡིག་གི་བར་ཆ། ང་ཚོ་བོད་ནང་གི་འཛིན་གྲྭ་དང་པོ་གི་དེ་དུམ་བུ་གསུམ་དུ་བགོས་པའི་དུམ་བུ་དེ་བར་ཆ་འདྲ་བོ་འོ་དེ་འདྲ་ཅིག་རེད། ད་བོད་ནང་གི་འཛིན་གྲྭ་དང་པོ་ལབ་དུས་སྒང་ལ་ད་ལྟ་ང་ཚོ་འདི་འདུག་ཨ། ཞང་ལྗོངས་ངའི་སློབ་དེབ་ཟེར་ཡ་ཅིག་ཡོང་གི་འདུག་ཨ། འཛིན་གྲྭ་དང་པོ་དེ་དུམ་བུ་གསུམ་བགོས་བཞག་རྒྱུ། དེ་གི་ད་བར་ཆ་དེ་རེད། དེ་ཅི་ཡོང་དུས་སྒང་ལ་ད་རྩ་བའི་ཆ་ནས་ངའི་ད་ལྟ་བྱིས་པའི་དེབ་ཟེར་ཡ་དེ་ཁོ་རང་གི་དྲ་རྒྱ་དེ་ད་ག་རང་དབྱིན་ཇི་སྒང་ལ་tibetanbabybooks.com ཟེར་ཡ་དེ་སྒང་ལ་ཨ་ནི་བཙལ་བཤེར་བྱས་ནས་རྙེད་ཀྱི་ཡོད་རེད། ད་གཞན་པ་ཅིག་སྤྱི་ཚོགས་དྲ་ལམ་ཁག་མང་པོ་ཅིག་ལ་ཡ་བཙལ་ན་ཕལ་ཆེར་རྙེད་ཀྱི་རེད་བསམ་གྱི་འདུག་ཡིན་ནའང་ད་ངོ་སྤྲོད་མདོ་ཙམ་ཞིག་བྱས་ཡོང་དུས་སྒང་ལ་དེ་འདྲ་རེད། ད་བོད་སྐད་སྦྱང་ཡ་དང་བོད་ཡིག་སྦྱང་ཡ། དེ་གི་ད་བོད་ཡིག་སྦྱང་ཡ་གི་ཁོ་དེབ་ཨ་ནི་བོད་སྐད་སྦྱང་ཡ་གི་ད་ཅིག་ཐབས་ལམ་ཟེར་དགོས་རེད། རི་མོ་ལ་བརྟེན་ནས་སྐད་དང་ཡི་གེ་དེ་འདྲའི་སྦྱང་ཡ། འོ་དེ་འདྲའི་གི་སྐོར་ལ་རེད། ད་དེ་ཅི་ཡོང་དུས་སྒང་ལ་ཨ་ནི། ད་འདི་ངས་ད་ལྟ་བར་དུ་འགོ་བཙུགས་ནས་ད་ལྟ་བར་དུ་དེབ་ཕྲེང་12་འདྲ་བོ་ཅིག་ཡོད་རེད། འོ་འདི་ད་ཨ་རི་གི་ནང་ལོགས་དང་ཁེ་ན་ཌ། ཡུ་རོབ། ག་ས་ག་བཏང་གི་ཡོད་རེད། དྲ་རྒྱ་སྒང་ནས་མངགས་ན་འགྲིག་གི་ཡོད་རེད། ང་རང་སོ་སོ་སྒེར་ལ་འབྲེལ་བ་བྱས་ན་འགྲིག་གི་ཡོད་རེད། དེ་ཅི་ཡོང་དུས་སྒང་ལ་ཨ་ནི་ད་ཁོ་གི་ངོ་སྤྲོད་འདྲ་བོ་མདོར་བསྡུས་ཅིག་ཞུས་ན་དེ་འདྲ་རེད། ད་འདི་ནང་དེ་ལ་བྱིས་སྒྲུང་ལབ་ཡ་ཅིག་ཡོད་རེད། ད་བྱིས་སྒྲུང་ལབ་ཡ་དེ་ནམ་རྒྱུན་གྱི་ང་ཚོ་བྱིས་པའི་སྒྲུང་དེ་འདྲ་རེད། དེ་ནང་དེ་ལ་ཨ་ནི་སྒྲུང་དེ་ང་ཚོ་སྲོལ་རྒྱུན་ན་ཡོད་རྒྱུ་དེ་འདྲའི་སྲོལ་རྒྱུན་ན་ངག་རྒྱུན་ན་ཡོད་རྒྱུ་གི་སྒྲུང་དེ་ཚོ་རི་མོ་ལ་ཕབ་ནས་དེབ་བཟོས་བཞག་རྒྱུ་གཅིག་གཉིས་ཅིག་ཡོད་རེད། དེ་མ་ཡིན་པའི་ད་ལྟ་ད་དངོས་སྒྲུང་དེ་འདྲའི་ཡང་ཁ་ཤས་ཅིག་ཡོད་རེད། འོ་དེ་འདྲའི་བྱས་ནས་ད་བྱིས་སྒྲུང་ད་བོད་སྐད་བོད་ཡིག་དེ་འདྲའི་ད་ཁག་གསུམ་འདྲ་བོ་ཅིག་གི་ནང་ལོགས་ལ་འདུ་གི་ཡོད་རེད། ཨ་ནི་ད་དེ་རིང་སྐབས་སུ་བབ་པ་དེ་འདི་རེད། ད་ངས་ད་ལྟ་ངོ་སྤྲོད་བྱེད་ཡ་དེ་བྱིས་པའི་དེབ་ཀྱི་དེབ་ཕྲེང་བརྒྱད་པ། འོ་ཡ། ད་དེ་རིང་སྐབས་སུ་བབ་པ་འདི་ད་ལྟ་བྱིས་པའི་དེབ་ཀྱི་དེབ་ཕྲེང་བརྒྱད་པ། ཨ་ནི་བོད་ཡིག་དེའི་ནང་གི་ད་ལྟ་སྨད་ཆ་རེད། ངས་ད་གིན་སྐད་ཆ་བཤད་དུས་ང་དེ་སུ་ནོར་ཤག་བར་ཆ་བར་ཆ་ལབ་དེ་ཤག་བར་ཆ་མ་རེད། འདི་སྨད་ཆ་རེད། ད་འདི་དེབ་ཕྲེང་འདི་ལ་བོད་ཡིག་ཟེར་འདི་ལ་ཨ་ནི་ཁོ་སྟོད་ཆ་སྨད་ཆ་བར་ཆ་གསུམ་ཡོད་པ་འདི། ད་གིན་སྒང་ནས་ཞུས་པ་ནང་བཞིན་ཨ་ནི་བོད་ནང་གི་འཛིན་གྲྭ་དང་པོ་དེ་གི་ཚད་རེད། འཛིན་གྲྭ་དང་པོ་དེ་ད་དུམ་བུ་གསུམ་བྱས་པའི་དེའི་སྟོད་ཆ་དང་སྨད་ཆ་བར་ཆ་དེ་འདྲའི་གསུམ་རེད། ད་དེ་ཚང་མ་འདི་ནང་གི་ད་ལྟ་བོད་ཡིག་ཟེར་འདི་གི་སྟོད་ཆ་དང་བར་ཆ་གཉིས་ཆ་ངས་ངོ་སྤྲོད་བྱས་ཚར་ཡིན། ད་དེ་རིང་སྐབས་སུ་བབ་པ་འདི་འདི་གི་སྨད་ཆ་འདི་རེད། ད་སྤྱིར་བཏང་གི་ཆ་ནས་ངས་ད་ལྟ་བྱིས་པའི་དེབ་དེ་ཚོ་ལ། ཁོ་རྒྱབ་ཤ་གི་སྒང་ལ་ནམ་རྒྱུན་ཡིན་ན་ཅིག་རི་མོ་འདྲ་མི་འདྲ་བྲིས་ཡ་ད་དེ་འདྲའི་བྱེད་ཀྱི་འདུག་ངས་དེ་བྱེད་དུས་སྒང་ལ་ངས་དེ་འདྲའི་རི་མོ་ད་དེ་འདྲའི་མང་པོ་མེད་པ་བྱས། ཁོ་ཁ་བྱང་གི་ཅིག་དེ་ཁོ་རང་གི་ཁ་བྱང་དེ་བྲིས་དུས་སྒང་ལ་ཁ་བྱང་དེ་ལ་ཡ་རྒྱུ་མཚན་འདྲ་བོ་ཅིག་དགོས་པ་རྒྱུ་མཚན་འདྲ་བོ་ཅིག་ཏུ་དམིགས་ནས་ངས་འདུག་སེ་བཟོས་བསྡད་ཡོད། དེ་བྱས་ཡོང་དུས་སྒང་ལ་ད་འདི་ཁ་བྱང་འདི་ཁ་བྱང་ཆེན་པོ་ཅིག་ཡོད་རེད། སྒང་དེ་ལ་ཆེ་འདི་བོད་སྐད་ལབ་ཤག་ཉིན་ཅིག་ཡོད་རེད། བོད་ཡིག་ལབ་ཤག་དེ་ད་ད་ག་རང་རེད། ད་འདི་གི་ཡོག་མ་དེ་རེད། ཡོག་མ་འདི་ཡིན་ན་ཁ་བྱང་གཉིས་པ་འདི་ཡིན་ན་འདི་གི་ནང་དོན་འདྲ་བོ་ཅིག་ད་ནང་གི་བརྗོད་བྱ་འདྲ་བོ་ག་རེ་ཡོད་པ། འོ་ད་འདི་གི་ཐད་ལ་རེད། ད་འདི་ཡིན་ན་མགོ་ཅན་དང་འདོགས་ཅན་ངོས་འཛིན་ཟེར། ད་མགོ་ཅན་དང་འདོགས་ཅན་དེ་ཚོ་ངོས་འཛིན་རེད། ད་དཔེ་བླངས་ན་འདི་གི་བོད་ཡིག་གི་སྟོད་ཆ་ནང་ལ་དབྱངས་གསལ་གཉིས་ངོས་འཛིན་བྱས་པ་དང་། བར་ཆ་ནང་ལ་སྔོན་རྗེས་དབྱངས་གསུམ་དེ་ངོས་འཛིན་བྱས། ད་སྨད་ཆ་འདི་གི་ནང་ལ་མགོ་ཅན་དང་འདོགས་ཅན། འོ་མགོ་ཅན་གསུམ་དང་འདོགས་ཅན་བཞི་ལ་དེ་ངོས་འཛིན་བྱེད་སྟངས་རེད། ད་སྤྱིར་བཏང་གི་ཆ་ནས་དེབ་འདི་བཟོ་སྒྲིག་དུས་སྒང་ལ་ད། ནམ་རྒྱུན་ནས་ངས་རྣམ་པ་ཚོ་ཞུ་གི་ཡོད། སོ་སོ་འདྲ་བོ་ཅིག་ཡིན་ན་སྤྱིར་བཏང་གི་ཅིག་ད། འདི་འདྲའི་བྱིས་པའི་སློབ་གསོ་དང་ཡང་ན་ཁྱིམ་ཚང་གི་སློབ་གསོ་འདི་འདྲའི་སྒང་ལ་ཆེད་སྦྱོང་བྱས་བཞག་ཉིན་ད་འདི་ལ་ཅིག་ཞུ་ཅིག་སྦྱང་བ་མཐར་ཕྱིན་ཉིན་ཅིག་ད་ཨ་ནི་འདི་དཔེ་ཅིག་ཞུ་ཅིག་ཤེས་འདྲ་ཉིན་དེ་འདྲའི་རྩ་ནས་མིན། ད་ཡིན་ན་སོ་སོ་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་མི་སྒེར་བ་ཅིག་ཡིན་ན་ཡང་ད་ནམ་རྒྱུན་བསམ་བློ་ག་རེ་གཏོང་གི་ལབ་དུས་སྒང་ལ། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་དགུང་གྲངས་འདི་གི་ཚིག་བར་དུ་སྐུ་ཚེ་ཧྲིལ་བོ་ང་ཚོ་བོད་མི་རིགས་སྐད་དང་ཡི་གེ་འདི་ལ། ད་ནང་པ་སངས་རྒྱས་ཆོས་དང་བཅས་པ་འདི་ལ་ཡོངས་སུ་རྫོགས་པ་ལ་ཨ་ནི་འདུག་གནང་ཚར་བ་རེད། ད་ལྟ་ཡིན་ན་ཡང་གནང་བཞིན་པ་རེད། དེའི་སྤྱི་ཡོངས་དེ་སྒང་ལ་སོ་སོ་ཡིན་ན་ད་ཕྱི་ལོགས་ནས་གོང་ས་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཚོ་ཞིང་གནས་བསྡད་པའི་བོད་མི་དཀྱུས་མ་ཅིག་ཡིན་ཙང་སོ་སོ་གང་ཐུབ་ཅི་ཐུབ་ཀྱི་ད་ཅིག་ད་མི་གཅིག་ལ་མི་གཅིག་གི་ནུས་པ་ཅིག་ཡོད་རེད། ནུས་པ་ཆུང་ཆུང་དེ་ཡ་ད་སོ་སོ་མི་རིགས་འདི་གི་ཚེ་སྲོག་འདྲ་བོ་སྐད་དང་ཡི་གེ་འདིའི་ཕྱོགས་ལ་ཨ་ནི་ཅིག་ཕུལ་ཐུབ་ཡ་འདྲ་བོ་དེ་འདྲའི་གི་རྩོད་པ་ཡང་ན་དེ་འདྲའི་གི་འདུན་པ་ཟེར་ན་འདྲ། ད་དེ་འདྲའི་གི་ཅིག་ག་རེ་ཟེར་ལ་རྒྱ་ཟེར་ན་མི་འདུག་དེ་འདྲའི་ཅིག་གི་སྒང་ནས་ཨ་ནི་སོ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 ་ཨུ་ཚུགས་བརྒྱབ་ནས་བཟོས་བསྡད་རྒྱུ་དེ་འདྲའི་ཅིག་རེད། དེ་སྤྱི་ཡོངས་དེ་སྒང་ལ་སོ་སོ་ཡིན་ན་ཡོན་ཏན་པ་དང་ཅིག་ད་དཔེ་དང་མཁས་པ་དང་དེ་འདྲའི་དཔེ་སློབ་སྦྱོང་ཞུ་ཡོད་ཉིན་རྩ་བ་ཉིད་ནས་མ་རེད། སྤྱིར་བཏང་གི་མི་དཀྱུས་མ་ཅིག་རེད། དེ་སྤྱི་ཡོངས་དེ་སྒང་ལ་ཨ་ནི་ལྷག་པར་དུ་ད་འདི་ཅིག་ད་འདི་ཚོ་བོད་ཡིག་ཟེར་ཡ་འདི་འདྲ་བོ་ཆ་བཞག་ན་རྩ་བའི་ཆ་ནས་བོད་ནང་གི་སློབ་དེབ་འཛིན་གྲྭ་དང་པོ་གི་སློབ་དེབ་དེ་ལ་ཆ་བཞག་ར་ད་ཡིན་ན་ཡང་ད་འདི་སློབ་དེབ་ཀྱི་ཚུལ་དུ་སྒྲིག་གི་ཡོད་དུས་སྒང་ལ་སྤྱིར་བཏང་གི་ང་མི་དཀྱུས་མ་ཅིག་གི་ཐག་བཅད་ཐུབ་ནས་ཅིག་སྒྲིག་ཐུབ་ནས་དེ་འདྲའི་རྩ་ནས་མ་རེད། དེ་སྤྱི་ཡོངས་དེ་སྒང་ལ་ཨ་ནི་ངས་འདི་ལ་བགྲོ་གླེང་མང་པོ་ཅིག་བྱས་ཡིན། མི་མང་པོ་ཅིག་ལ་བཀའ་འདྲི་བྱས་ཡིན། དེ་སྤྱི་དེ་སྒང་ལ་ཨ་ནི་འདི་གི་རྒྱབ་ཤ་གི་ནང་ལོགས་འདི་ག་རང་ལ་བྲིས་བཞག་ཡོད། འདི་ཅིག་ཉི་མ་གཉིས་གསུམ་ཅིག་གི་རིང་གང་ལ་བདུན་ཕྲག་གཅིག་གཉིས་ཅིག་གི་རིང་གང་ལ་ཨ་ནི་འདི་ཅིག་བསམ་ཚུལ་བཀྲམ་ནས་སྤྱི་ཚོགས་དྲ་ལམ་ཁག་ལ་ཨ་ནི་འདི་སྐོར་ལ་དགོངས་ཚུལ་བོ་ཡར་ལེན་དེ་འདྲ་བྱས་ནས་སྒྲིག་བཞག་རྒྱུ་དེ་འདྲ་ཅིག་རེད། ད་འདི་ཡིན་ན་ཤོག་གུ་དང་པོ་དེ་ལ་ཁོ་རང་དཀར་ཆག་ད་འདི་ནང་དེ་ལ་གསལ་བོ་བྱས་བཞག་ཡོད་རེད། མགོ་ཅན་གསུམ་དང་འདོགས་ཅན་བཞི་དེ། དང་པོ་དེ་མགོ་ཅན་གསུམ་དེ་གཞུག་ལ་འདོགས་ཅན་བཞི། འདི་དཀར་ཆག་གི་ནང་ལ་དུ་བཤད་ར་ངས་འདི་ཧ་ཅང་གི་སྟབས་བདེ་བོ་བྱས་ནས་ཧ་ཅང་གི་སྟབས་བདེ་བོ་ལས་སླ་བོ། ཕ་མ་ཡིན་ན་ཕྲུ་གུ་ལ་ཅིག་བསླབ་དུས་སྒང་ལ་ད་དཔེ་ད་ཉ་ར་ཉོ་ར་མང་པོ་བྲིས་མ་དགོས་པ་བྱས་ནས་དང་པོ་དབྱངས་གསལ་གཉིས་དེ་ཡག་པོ་ཅིག་ངོས་ཟིན་པ་བྱས་འདི་གི་སྟོད་ཆ་གི་ནང་ལ། དེ་ངོས་ཟིན་པས་མ་ཚད་དེ་དཔེ་ཅིག་བྱས་ཨ་ནི་འདི་ནས་མར་ཡོང་དུས་སྒང་ལ། ད་སྔོན་རྗེས་དབྱངས་གསུམ་དེ་དཔེ་ཅིག་བྱས་དང་དེ་ཡག་པོ་ཅིག་ཤེས་པ་བྱས། ད་འདིའི་ནང་ལ་འདིའི་པར་འདི་ལ་སླེབས་དུས་སྒང་ལ་ད་ཕལ་ཆེར་ཅིག་ཆ་ཚང་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་དུས་སྒང་ལ་ཨ་ནི་མགོ་ཅན་གསུམ་དང་འདོགས་ཅན་བཞི་དེ་ངོ་སྤྲོད་པ་ད་དུ་སི་རེད། དཀར་ཆག་གི་ནང་ལ་ད་མགོ་ཅན་གསུམ་དང་འདོགས་ཅན་བཞི་དུ་སི་ངོ་སྤྲོད་བྱས་ཡ་དེ་དུ་སི་ཡོད་རེད། ད་དཔེ་བླངས་ན་སྤྱིར་བཏང་གི་ད་ལྟ་བོད་ཡིག་གི་དེབ་འདི་ཚོ་བོད་ཡིག་ཟེར་ཡ་གི་དེབ་འདི་སྒྲིག་སྟངས་ཚང་མ་གཅིག་པ་བྱས་ནས་བསྒྲིགས་ཡོད། གང་ཟེར་དུས་སྒང་ལ་ཁོ་ཕྲུ་གུ་གི་རིམ་པས་ད་དེབ་འདི་ཕ་མ་ཚོ་ཅིག་མངགས་ཉན་ཡིན་ན་ངས་ག་དུས་ན་གསུམ་ཆ་ལྔ་སོགས་ཞུ་གི་ཡོད། ད་ཕྲུ་གུ་གཅིག་གི་དང་པོ་ནས་སྦྱང་གི་ཡོད་ན་གང་ལ་དུས་སྒང་ལ་ཨ་ནི་ཁོ་དང་པོ་ནས་ཀ་ཁ་བྱས་གཉིས་པ་ནས་དབྱངས་གསལ་བྱས་གསུམ་པ་ནས་མགོ་ཅན་འདོགས་ཅན་འདུག་སེ་ཡོང་དུས་སྒང་ལ་ཕྲུ་གུ་དེ་གི་སྦྱང་ཡག་གི་གོ་རིམ་དེ་ལ་ཡང་ཅིག་ཁོ་གོ་རིམ་ངེས་ཅན་འདྲ་བོ་ཅིག་ཆགས་ཀྱི་ཡོད། དེ་ནས་ང་རང་སོ་སོ་སྒྲིག་ཉིན་ཅིག་གི་ངོས་ནས་བྱས་ཡོང་དུས་སྒང་ལ་ཡ་འདི་ངས་དེབ་དང་པོ་ནང་ལ་ཡང་འདྲ་མི་འདྲ་ཅིག་བསྒྲིགས། གཉིས་པ་ནང་ལ་ཡང་འདྲ་མི་འདྲ་ཅིག་དེ་འདྲའི་མ་ཡིན་པ་བྱས་ནས་ཁོ་རང་གི་ཅིག་སྦྱང་སྟངས་འདྲ་བོ་དེ་དེབ་དེ་སྒྲིག་སྟངས་ཀྱི་ཆ་ནས་ཡ་གཅིག་པ་གཅིག་རྐྱང་བྱས་ནས་ངས་འདུག་སེ་བསྒྲིགས་ཡོད། དེ་སྒྲིག་དགོས་ཡི་རྒྱུ་མཚན་ག་རེ་ལབ་དུས་སྒང་ལ་ཕྲུ་གུ་གི་ཅིག་སྦྱངས་ནས་ཡོང་དུས་སྒང་ལ་ཕྲུ་གུ་ཟེར་ཡ་དེ་གི་རིག་པ་དེ་སྐབས་སྐབས་དེ་ཡོང་དུས་སྒང་ལ་ཧ་ཅང་གི་ཞིབ་ཚགས་པོ་ཞེ་པོ་རེད། ད་ལྟ་འདི་འདྲའི་འདྲ་བོ་ཅིག་ཅིག་ཡང་གཞན་དག་ཅིག་ཅིག་བཞག་ན་ཅིག་མ་འདྲ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ངས་དེབ་འདི་ད་ལྟ་ཚང་མ་སྒྲིག་སྟངས་འདྲ་བོ་བོད་ཡིག་གི་སྟོད་ཆ་སྟོད་སྨད་བར་གསུམ་འདི་ཚང་མ་ངས་སྒྲིག་སྟངས་གཅིག་པ་བསྒྲིགས་བཞག་ཡོད། དེ་ནས་ད་འདིའི་ཤོག་ངོས་འདི་ཡིན་ན། ནམ་རྒྱུན་ངས་ད་སློབ་དུས་སུ་ཡིན་ན། ང་ཚོ་འདི་ཚོ་ད་དེབ་ཁ་ཕྱེ་ཡ་དང་དེབ་འདི་ཚོ་ཁ་ཕྱེ་ཡ་དང་ད་ག་རང་ནས་འགོ་ཚུགས་ཀྱི་ཡོད་རེད། ད་འདིའི་ཕྱོགས་འདི་ལ་དེ་སི་འགྲེལ་བཤད་འདྲ་བོ་ད་ཅིག་ཡང་གཞན་ད་འདིའི་ནང་གི་རྩོམ་སྒྲིག་བྱེད་ཉིན་ད་ཅིག་དེ་འདྲའི་དེ་འདྲའི་སྐོར་ལ་ཡོད་ན་མ་གཏོགས། ཤོག་གུ་འདི་ག་ནས་འགོ་ཚུགས་ཉིན་ཕལ་ཆེར་དཀོན་པོ་རེད། ད་འདིའི་རྒྱུ་མཚན་འདྲ་བོ་དམིགས་བསལ་གྱི་ཅིག་ག་རེ་བྱས་ནས་དེ་འདྲའི་བྱེད་དགོས་ལ་དེ་ང་དམིགས་བསལ་གྱི་ཅང་སྐད་མི་འདུག་ད་ང་རང་གི་ཆ་བཞག་འོང་དེ་ང་ལ་ཤོག་གུ་འདི་དེབ་འདི་འདུག་བྱས་ནས་ཁ་ཕྱེ་ཡ་དང་། འདིའི་ངོ་འདི་ཆ་ཚང་བུ་གི་དེ་གི་ཁོ་རང་གི་ཅིག་ཕ་དོ་སྣང་བྱེད་ས་གི་གཞི་དེ་ཆགས་བསྡད་ཡོད་རེད། དེ་ཅི་ཡོང་དེ་གང་ལ་ཁོ་ཡོང་སྟངས་གི་བྱས་ན་ད་ང་ཚོ་བོད་ཡིག་ཟེར་ཡ་དེ་འདུག་སེ་འདོན་གི་ཡོད་ཙང་། ད་ཁོ་ཤོག་གུ་གི་ཡིན་ན་དང་པོ་འདི་ནས་བྱས་འདི་ནས་བྱས་འདུག་སེ་འགྲོ་ཡ་ཡིན་དེ་གང་ལ་ཨ་ནི་ཤོག་གུ་དང་པོ་འདི་ངས་འདི་བེད་སྤྱོད་བྱས་བཞག་གི་ཡོད། འདི་བེད་སྤྱོད་བྱེད་གི་མེད། ད་འདི་འདྲ་བོ་ཡིན་ན་ད་འདི་ཞིབ་ཕྲ་བཤད་མ་དགོས་ཅིག་རྣམ་པ་ཚོས་མཁྱེན་གི་ཡོད་རེད། ད་འདིའི་སྒང་ནས་མགོ་ཅན་གསུམ་དང་འདོགས་ཅན་བཞི། ད་འདི་ནང་གི་མགོ་ཅན་གསུམ་གི་ནང་གི་ར་མགོ་དེ་དང་པོ་བེད་སྤྱོད་བྱས། དེ་ནས་ད་ལྟ་ར་མགོ་ཆ་གཉིས་དེ་ཡི་གེ་སྒང་ལ་ད་ག་རང་ཆེན་པོ་བྱས། ད་འདི་བསླབ་ཡ་རང་རེད། བོད་གི་ལ་ངོས་འཛིན་བྱས་ནས་བསླབ་སྟངས་དེ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ད་ག་འདྲ་སེ་ལབ་གི་ཡོད་ན། ད་ང་ཚོ་ངས་ནམ་རྒྱུན་ཤེས་གི་ཡོད། ངས་འདི་ཚོ་ཡིན་ན། ད་ཕྱི་ལོགས་ལ་ང་ཚོ་བེད་སྤྱོད་བྱེད་ཉིན་ཅིག་ང་ཚོ་མདོ་དབུས་ཁམས་གསུམ་གི་མི་ཡོད་དེ་སྒང་ལ། ཨ་ནི་ཅིག་སོ་ང་ཚོ་ཀློག་སྟངས་གི་ཆ་ལ་ཡ་ད་ང་ཚོ་མ་འདྲ་བ་འདྲ་བོ་ཅིག་མ་འདྲ་བ་མ་འདྲ་དེ་ཆགས་གི་ཡོད་རེད། འོ་ཡ། ད་འདི་ང་ཚོ་ད་ལྟ་ཀློག་སྟངས་གི་ཆ་ལ་ཅིག་ཡོང་ན་ཡ་ད་ཅིག་ང་ཚོ་མདོ་དབུས་ཁམས་གསུམ་དེ་ལ་ཀློག་སྟངས་དེ་སུ་མ་འདྲ་བ་མ་འདྲ་ཅིག་ཡོད་རེད། ཨ་ནི་སོ་སོ་ག་འདྲ་སེ་ཀློག་གི་ཡོད་ན་ག་འདྲ་སེ་ལབ་གི་ཡོད་ན། ད་འདི་སྒང་ལ་སྒྲ་ཡོད་མ་རེད། གཟུགས་ཡོད་རེད་མ་གཏོགས། དེ་ཅི་ཡོང་དེ་སྒང་ལ་ཨ་ནི་སོ་སོ་ག་འདྲ་སེ་ལབ་གི་ཡོད་ན། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་འོ་དུ་སེ་ལབ་གི་ཡོད་ན་ད་ག་འདྲ་སེ་ལབ་གི་ཡོད་ན། འདི་གི་ཐིག་ཕྲེང་དང་པོ་འདི་འདི་བླངས་ན་ཆ་བཞག་ན་མགོ་ཅན་ར་མགོ་ཆ་གཉིས་དེ་ངོས་ཟིན་སྟངས་རེད། ད་ངོས་ཟིན་ཡ་དང་མཉམ་གཅིག་ཏུ་ད་དུ་སེ་ལབ་ཡ་རེད། འདི་ནི་ར་མགོ་ཆ་གཉིས་དེ་སྦྱར་ནས་བེད་སྤྱོད་བྱེད་སྟངས་འདྲ་བོ། ད་འདི་ལ་འདིའི་ཚིག་འདི་ཚོ་ལ་ནང་དོན་ཡོད་རེད། དེ་ག་རེ་ལབ་དགོས་ལབ་ནས་དཔེ་བླངས་ན་ང་ཚོ་ཚིག་རེ་རེ་རེ་སྦྱངས་ནས་དེ་ལབ་ན་ག་རེ་ལབ་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་བྲིས་གི་འདུག་དོན་དག་ཁ་ཤས་ཁ་ཤས་ཅིག་ང་ཚོ་ད་ལྟ་སྒྲ་ཡོང་ཡ་གི་ཆེད་དུ་འདུག་སེ་བྲིས་བཞག་རེད། ཡིན་ན་སྐབས་འདི་ནས་བོད་གི་ལ་ནང་དོན་ལབ་ཡ་རྩ་ནས་མ་རེད། འདིའི་སྦྱོར་ཀློག་བྱེད་སྟངས་དེ། ར་ཀ་བཏགས་རྐ་འདི་ནས་སྦྱངས་ཚར། ད་དེ་གཞུག་གུ་ལ་ཨ་ནི་རྗེས་འཇུག་ཅི་ད། རྗེས་འཇུག་ཅི་དེའི་སྒང་ནས་དེབ་ཕྲེང་བར་ཆ་ནང་དེ་ལ་སྦྱངས་ཚར་ཡོད་དེའི་སྒང་ལ་ཁོ་འདི་ནས་ཧ་གོ་གི་ཡོད་རེད། རྗེས་འཇུག་ཟེར་ཡ་དེ་ག་འདྲ་སེ་ཡོང་གི་ཡོད་ན། ཡང་འཇུག་དེ་དེའི་ནང་ནས་ཡོང་གི་ཡོད་རེད། ད་འདི་འདྲ་བོ་ན་རྗེས་འཇུག་ཡང་འཇུག་གཉིས་ཆ་འདུག་ཨ། དེ་ནས་སྟོད་ཆ་གི་ནང་ལ་དབྱངས་གསལ་གཉིས་སྦྱངས་པ་དེའི་སྒང་ལ་དབྱངས་སྦྱར་སྟངས་དེ་ཚང་མ་ཡོད་ར། ད་འདི་ནས་ད་ར་མགོ་གཅིག་མགོ་ཅན་གཅིག་ཨ་ནི་དེ་གཞུག་གུ་ལ་རྗེས་འཇུག་གཅིག་སྒང་ལ་དབྱངས་གཅིག་འོ་དུ་སོ་ཀློག་སྟངས་གཅིག་ནས་ད་འདི་ཚོ་ཚང་མ་སྒྲ་སྦྱོར་ཀློག་བྱེད་སྟངས་རེད། ཡང་དང་ཡང་དུ་ཀློག་ནས་སྦྱོར་ཀློག་བྱེད་སྟངས་འདྲ་བོ་ཅིག་དེ་ནས་ད་འདི་སློབ་ཐུན་འདི་ད་གིན་ངས་སྒང་ནས་བཤད་པ་ནང་ནས་ཤོག་གུ་འདི་འདུག་སེ་ཁ་ཕྱེ་ཡ་དང་ཤོག་ངོས་འདི་གང་ཙ་ངས་བེད་སྤྱོད་བྱེད་གི་ཡོད། དེ་སྒང་ལ་ཤོག་ངོས་གང་ཙ་འདི་བོད་གི་ཅིག་ཁོ་ཕ་མིག་གི་མཐོང་ཡུལ་འདྲ་བོ་ཅིག་གྱུར་བསྡད་རེད། མིག་གི་མཐོང་ས་ཁོ་རང་ལ་ད་ཁོ་རང་གི་ཅིག་གཞི་འདྲ་བོ་ཅིག་ཆགས་བསྡད་པ་དེ་སྒང་ལ་འདིའི་ངོས་ནས་སྦྱངས་ནས་ཨ་ནི་འདིའི་ངོས་ནས་བེད་སྤྱོད་བྱེད་ཡ་དེ། ད་ཤོག་གུ་གཞན་པ་དེ་ཚོ་སྒང་ལ་ག་རེ་ཟེར་དེབ་སྟོད་ཆ་བར་ཆ་གཉིས་ཆ་སྒང་ལ་ད་ག་རང་རེད། འདིའི་སྒང་ནས་ཀ་ཁ་དེ་ཚོ་སྦྱངས། འདི་ནས་ཀ་ཁ་གི་གྲུབ་རྒྱུ་གི་མིང་ཚིག་དེ་ཚོ་བེད་སྤྱོད་བྱེད། ད་གཤམ་དེ་ལ་ད་ལྟ་ཚིག་སྒྲུབ་ཁ་ཤས་ཅིག་བཟོ་ཡ་འདྲ་བོ་ཡོད་རེད། ད་ཕ་མ་ཚོས་དོ་སྣང་འདྲ་བོ་བྱེད་དགོས་ན་ངས་འདི་ལ་དཔེ་མཚོན་འདྲ་བོ་གཅིག་གཉིས་ཅིག་བཞག་ད་དཔེ་བླངས་ན་འདི་ནི། ད་ཡི་གེ་འདི་འདྲ་བོ་ཡིན་ན། ཆ་ཞབས་ཀྱུ་ཆུ་འདི་གང་མ་ནས་སྦྱངས་ཚར། གང་ནས་སྦྱངས་ལ་དེ་སྒང་སྟོད་ཆ་གི་ནང་དེ་ལ་དབྱངས་གསལ་གཉིས་ཡོད། དེ་སྒང་ལ་དབྱངས་དང་གསལ་བྱེད་གཉིས་ཆ་སྦྱོར་སྟངས་དང་བཅས་པ་བྱས་ནས་ཆ་ཞབས་ཀྱུ་ཆུ་དེ་སྦྱངས་ཚར་རེད། ད་ར་ཀ་བཏགས་རྐ་འདྲ་བོ་ཡིན་ན་ད་ལྟ་འདི་ནས་གཞི་ནས་སྦྱངས་རེད། ད་འདི་ཡི་གེ་འདི་ཆ་ཚང་ཅིག་ཤེས་ཚར་དེ་སྒང་ལ་ཁོ་བེད་སྤྱོད་བྱེད་སྟངས་དེ། འདི་ནས་སྦྱངས། འདི་ནས་བེད་སྤྱོད་བྱེད། ར་ང་བཏགས་རྔ་འདི་ནས་སྦྱངས། འདི་ནས་བེད་སྤྱོད་བྱེད། ད་འདི་ནས་ད་ག་རང་བྱས་ནས་དཔེ་བླངས་ན་ར་ཏ་བཏགས་རྟ་འདྲ་བོ་ཡིན་ན་འདི་ནས་སྦྱངས། འདི་ནས་བེད་སྤྱོད་བྱེད། མིང་ཚིག་དང་མཉམ་གཅིག་ཏུ་ངོ་སྤྲོད་བྱེད། འོ་དུ་བྱེད། ད་འདིའི་ཤུལ་ནས་ད་ལྟ་དེ་ལས་ཅིག་ད་ལྟ་གོམ་པ་ཕར་སེ་གོར། དེ་ཅིག་གཏིང་ཟབ་རུ་འདྲ་བོ་འགྲོ་ནས་དེ་ལས་ད་དེ་ཅིག་གོམ་པ་ཡང་ཅིག་ཐག་རིང་རུ་འགྲོ་ནས་སྒང་འདི་ནས་མིང་ཚིག་རེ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 ད་དོ། འདི་ནས་ཡིན་ན་ཚིག་རྐྱང་བ་འདྲ་བོ་རེད་དོ། ད་ཡི་གེ་རྐྱང་བ་འདྲ་བོ། འདི་ནས་ད་མིང་ཚིག་རྐྱང་བ་རེད་ལ། འདི་ནས་ད་མིང་ཚིག་དེ་ཚོ་སྦྱར་ནས་ཕར་ཚུར་བྱས་ནས། སྦྱར་ནས་ཨ་ནི་དུ་ཚིག་སྒྲུབ་འདྲ་བོ་བཟོས་ཡོད་རེད། ངས་འདི་ལ་ཚིག་སྒྲུབ་གཉིས་འདྲ་བོ་ཅིག་བཟོས་ཡོད། རྡོ་ལ་རི་མོ་བརྐོས་ཟེར་ཡ་དེ། ད་འདི་ཡི་གེ་འདི་སྐབས་འདི་སླེབས་དུས་སྒང་ལ་འདིའི་རྡོ་ལ་རི་མོ་བརྐོས་ཟེར་ཡ་འདི་བོད་གི་ཆ་ཚང་ཤེས་ཚར་རེད། ག་རེ་བྱས་ནས་ཤེས་རེད་ལབ་དུས་སྒང་ལ་མགོ་ཅན་འདི་ད་ལྟ་འདི་ནས་སྦྱངས་ཡིན་པ། འདི་གསལ་བྱེད་རྐྱང་བ་རེད། འདི་གསལ་བྱེད་རྐྱང་བ་དང་དབྱངས་རེད། འདི་གསལ་བྱེད་རྐྱང་བ་དང་དབྱངས་རེད། དེ་ནས་སྔོན་རྗེས་དབྱངས་གསུམ་སྒང་ནས་སྦྱངས་ཚར་རེད། དེ་བྱས་དུས་སྒང་སྔོན་འཇུག་འདི་ཧ་གོ་གི་ར་ཁོ་བེད་སྤྱོད་བྱེད་སྟངས་དེ། ད་ལྟ་སྒང་དེ་ག་རང་ནས་ར་ཀ་བཏགས་རྐ་སྦྱོང་ཚར་ཡིན་པ། དེ་བྱས་ཡོང་དུས་སྒང་ལ་ཨ་ནི་འདི་དཔེ་བླངས་ན་ཤོག་ངོས་འདི་ཅིག་སྦྱངས་ཆ་ཚང་ཅིག་སྦྱངས་ཚར་དུས་སྒང་ལ་ཚིག་སྒྲུབ་འདི་ཆ་ཚང་གོ་ཀློག་ཤེས་གི་ཡོད། དེ་ནང་བཞིན་བྱས་ནས་ད་ཁོ་རང་གི་སྦྱངས་ཚར་རྒྱུ་དེ་གི་ནང་ནས་འདི་ལ་བྲིས་ནས། གཅིག་ནས་ཤོག་གུ་འདི་ངས་མཐུག་པོ་བཟོས་ཡོད། ཤོག་གུ་འདི་སྒང་ལ་ད་ལྟ་ཅིག་སྤྱི་བཏང་གི་སྨྱུ་གུ་དེ་འདྲ་གི་བྲིས་ན་སུབ་བཞག་ན་འགྲིག་གི་འདུག་ད་འདི་གང་འདི་ད་འདི་མཐུག་པོ་ཡིན་ཙང་ཁོ་ཤོག་གུ་དཔེ་མཐུག་པོ་རེད། ད་སྤྱི་བཏང་གི་ཆ་ནས་འདི་ད་སློབ་དེབ་བོད་ཡིག་སྦྱང་མཁན་ཅིག་ཡིན་ན་ད་ཕྲུ་གུ་ལོ་ཕལ་ཆེར་ལྔ་དྲུག་དེ་འདྲའི་སླེབས་གི་ཡོད་ཀྱི། དྲུག་བདུན་དེ་འདྲའི་སླེབས་གི་ཡོད་ཀྱི་རེད། ད་ཡིན་ནའང་སྤྱི་བཏང་གི་ཆ་ནས་ངའི་དེབ་དེ་ཚོ་ཚང་མ་ཕྲུ་གུ་ཡང་དང་ཡང་དུ་བེད་སྤྱོད་བྱས་ནས་ད་ཁོ་ཅིག་རེད་མ་ཐུབ་པ་འདྲ་བོ་མཁྲེགས་པོ་ཞེ་པོ་བཟོས་ཡོད་རེད། ཤོག་གུ་དེ་ཚོ་མཐུག་པོ་བྱས་ནས། འོ་འདུག་སེ་རེད། ད་སྤྱི་བཏང་གི་ཆ་ནས་ཤོག་ངོས་འདི་གཅིག་པོ་བེད་སྤྱོད་བྱས་ངོ་སྤྲོད་ཅིག་བྱས་བཞག་དུས་སྒང་ལ་ཤོག་ངོས་གཞན་དག་ཚོ་ཚང་མ་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། འདི་ནི་ལ་མགོ་རེད། དེ་བཞིན་རེད། ད་འདི་ནག་པང་འདྲ་བོ་བྱས་ནས་ཞུ་དེ་ལ་གཤམ་དེ་ལ་ཅིག་ནག་པང་གི་རི་མོ་འདྲ་བོ་བཟོ་ལྟ་འདྲ་བོ་དེ་བྱས། ད་ང་ཚོ་ནམ་རྒྱུན་ཡིན་ན་ནག་པང་སྒང་ལ་རྒན་ལགས་ཀྱིས་བྲིས་ནས་བསླབ་ཀྱི་ཡོད་རེད། དེ་ནས་དེ་ལ་མགོ་ལ་མགོ་ཅིག་ལ་མགོ་གི་སྦྱོར་ཀློག་ཅིག་བཏང་ཅིག་ལ་མགོ་ཨ་ནི་ཧ་གོ་བའི་ཚད་ཡི་ཞིག་ལ་ལ་མགོ་བེད་སྤྱོད་བྱེད་སྟངས་གི་མིང་ཚིག་ཅིག་དེ་གི་ཚིག་སྒྲུབ་བཟོ་སྟངས་འདྲ་བོ་ཅིག་འོ་འདུག་སེ་རེད། ད་འདི་ཤོག་ངོས་རེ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 ་འདུག་སེ་ཡོང་གི་རེད། འདི་ནས་ས་མགོ་ཅིག་དེ་ནས་ད་ཡ་བཏགས་རེད། ད་མདོག་ཅན་དེ་ཚོ་སྒང་ལ་སླེབས་དུས་སྒང་ལ་ཨ་ནི་མདོག་ཅན་དེ་ཚོ་སྦྱོར་ཀློག་བྱེད་སྟངས་ག་འདྲ་སེ་རེད། མདོག་ཅན་དེ་ཚོ་གི་གྲུབ་རྒྱུ་གི་མིང་ཚིག་ག་འདྲ་ག་རེ་འདུག་ཨ་ནི་དེ་གི་བཟོ་ཐུབ་རྒྱུ་གི་ཚིག་སྒྲུབ་ག་རེ་ག་རེ་འདུག་གཤམ་དེ་ལ། དེ་གི་བཟོ་ཐུབ་རྒྱུ་གི་ཚིག་སྒྲུབ་ག་རེ་ག་རེ་འདུག་འོ་དེ་གཤམ་དེ་ལ་འདུག་སེ་བྱས། ད་འདི་ད་ག་རང་རེད། མདོག་ཅན་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ད་འདི་བེད་སྤྱོད་བྱེད་སྟངས་འདྲ་བོ་དེ། ད་ཁོ་སློབ་སྟོན་འདྲ་བོ་ཅིག་ཕྲུ་གུ་གི་དེབ་ཁོ་རང་གི་བཟོ་བཀོད་བྱེད་སྟངས་ཀྱི་ཅིག་འདི་ནས་སྦྱང་། འདི་ནས་ངོས་འཛིན་བྱས། འདི་ནས་ཁོ་སྦྱངས་ནས་སྦྱོར་ཀློག་བྱེད་སྟངས་ཅིག་འདི་ནས་བེད་སྤྱོད་བྱེད་སྟངས་ཅིག་འདི་གཤམ་འདི་ནས་ད་ཁོ་བེད་སྤྱོད་དེ་སུ་ཞིག་ཆེ་བ་འདྲ་བོ་བྱེད་སྟངས་ཅིག་ད་གཤམ་དེ་ལ་ཨ་ནི་ཚིག་སྒྲུབ་གཉིས་བཟོས། འདི་ལ་ཨ་ནི་ཚིག་སྒྲུབ་དང་པོ་ཚིག་སྒྲུབ་གཉིས་པ་བྱས། ཚིག་སྒྲུབ་གསུམ་པ་དེ་ཤར་ཤར། ཕ་མ་དང་ཕྲུ་གུ་གཉིས་ཆ་མཉམ་པོ་བྱས་ནས་བྲིས་ན་འགྲིག་གི་འདུག་ཡང་བྲིས་ཡང་སུབ་དེ་འདྲ་བྱས་ན་འགྲིག་གི་འདུག་ད་དེ་ཅི་མ་ཇི་བཞིན་ཅིག་འདུག་བྱས་ནས། ད་འདི་ནི་མགོ་ཅན་གསུམ་དང་མདོག་ཅན་བཞི། ད་ང་ཚོ་ཅིག་ད་ལྟ་མདོག་ཅན་བཞི་དེ་བྱས། དེ་ནས་ད་ལྟ་གཙག་ཡིག་དེ། ད་འདི་དཀར་ཆག་གི་སྒང་དེ་ལ་ཐོན་མི་འདུག་ད་ཡིན་ན་ད་འདི་ཚོ་ཚང་མ་ད་ཡི་གེ་ཆ་ཚང་བ་ཅིག་འདི་བྱས་ནས་ད་གཙག་ཡིག་དེ་བེད་སྤྱོད་བྱེད་སྟངས་དེ་ཚོ་རེད། འདི་ཚོ་ཚང་མ་འདི་གཙག་ཡིག་དེ་འདི་བྱས་དེ་གི་ཨ་ནི་སྦྱོར་ཀློག་བྱེད་སྟངས་བྱས། དེ་ནས་དེ་གི་གྲུབ་རྒྱུ་གི་མིང་ཚིག་བྱས། ཨ་ནི་དེ་ལ་དེ་ལས་མིང་ཚིག་དེ་ལས་བཟོ་ཐུབ་རྒྱུ་གི་ཚིག་སྒྲུབ་བྱས། འོ་འདུག་སེ་འདྲ་བོ་ཅིག་རེད། ད་འདི་གཤམ་དེ་ལ་ངས་ཁར་ཅིག་ཡོད་ལ་དེ་སྒང་ལ་ག་དེ་ཡིན་ན་འདི་མཐའ་མཇུག་གི་ཤོག་གུ་འདི་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད། འདི་གི་དཔེ་མཚོན་དང་པོ་དེ་འདི་ཚོ་ངོས་འཛིན་བྱས་ནས་ཕྲུ་གུ་ལ་བསླབས་ནས། ད་འདི་ནང་ནས་སྔོན་འཇུག་ག་བ་འདུག་དབྱངས་ག་བ་འདུག་རྗེས་འཇུག་ག་བ་འདུག་ད་འདི་ཚང་མ་ཕྲུ་གུ་ལ་ངོས་ཟིན་གི་བྱས་ནས་ང་ཚོ་ཚིག་དེ་གི་གྲུབ་སྟངས་ཅིག་ཡོད་ར། འོ་དེ་བྱས། ད་གཤམ་དེ་ལ་ཕྲུ་གུ་ཁོ་རང་ལ་ཐིག་འཐེན་ཅིག་བྱས། ག་རེ་རེད་ག་རེ་རེད་འདུག་ད་དཔེ་བླངས་ན་མིང་གཞི་གང་གི་རེད་འདུག་སྔོན་འཇུག་གང་གི་རེད་འདུག་ཚེག་ག་བ་འདུག་ཡང་འཇུག་གང་གི་རེད་འདུག་རྗེས་འཇུག་གང་གི་རེད་འདུག་ད་ཁོ་རང་ལ་འདུག་སེ་ཐིག་འཐེན་ཅིག་ངོས་ཟིན་ཅིག་གཅིག་པ་ཞིག་ཀྱང་ཚུར་ཕྱོགས་ལ་ཡང་དེ་སུ་ད་ཡི་གེ་དེ་སུ་མང་བྱས་ནས་གཙག་ཡིག་དང་མཉམ་གཅིག་ཏུ་བྱས་ནས་ཡང་ཚིག་སྒྲུབ་ཅིག་བཟོས་ཡོད། ད་འདི་ཇི་མ་ཇི་བཞིན་བྱས་ནས་ཕ་མ་དང་རྒན་ལགས་སུ་དང་སུ་ཡིན་ན་འདི་ཇི་མ་ཇི་བཞིན་གྱི་ཚིག་མང་པོ་ཅིག་ནག་པང་ལ་བྲིས་ན་འགྲིག་གི་ཡོད་རེད། ཤོག་གུ་ལ་བྲིས་ནས་ཕྲུ་གུ་ལ་ཐིག་འཐེན་ཅིག་དང་འདུག་སེ་བྱས་ནས་ངོས་ཟིན་ཅིག་དང་། ཨ་ནི་ཁོ་ང་ཚོ་བོད་ཡིག་གི་གྲུབ་སྟངས་འདྲ་བོ་དེ་ཆ་ཚང་ཅིག་ཧ་གོ་འགྲོ་གི་རེད། འོ་འདུག་སེ་རེད། ད་དེ་རིང་སྐབས་སུ་བབ་པ་དེ། བྱིས་པའི་དེབ་ཀྱི་དེབ་ཕྲེང་། དེབ་ཕྲེང་བརྒྱད་པ་སྨད་ཆ་བོད་ཡིག་སྨད་ཆ་འོ་འདུག་སེ་རེད། ཨ་ནི་ད་ཅིག་ཕ་མ་ཚོ་ཡང་འདིའི་སྐོར་ལ་ཅིག་ད་ལྟ་དེབ་འདི་ག་བ་མངགས་ཡ་ཡོད་ཟེར་ཡ་འདྲ་བོ། ད་ཡང་དེ་མིན་ན་འདིའི་སྐོར་ལ་བསམ་ཚུལ་ག་རེ་ཡོད་ན་ཨ་ནི་ངས་འདི་གི་བརྙན་འདི་ངས་ད་ལྟ་ད་ཡུ་ཊུབ་དང་ཨ་ནི་ངོ་དེབ་དང་དེ་ཚོ་ལ་ཨ་ནི་བཞག་གི་ཡིན། དེ་གི་གཤམ་དེ་ལ་མཆན་བྱས་ནས་བཀོད་ན་འགྲིག་གི་ཡོད་རེད། ཨ་ནི་ང་རང་ལ་ད་ལྟ་འབྲེལ་བ་བྱེད་སྟངས། ང་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དང་། དེ་ནས་ད་ལྟ་འདི་དེབ་འདི་གི་ང་ཚོ་བྱིས་པའི་དེབ་ཀྱི་དེབ་ཕྲེང་འདི་གི་དྲ་རྒྱ། དེ་ནས་འདི་གི་ཁ་པར་ཨང་གྲངས། 5104238152། དེ་ནས་ད་ལྟ་འདི་ནང་ངས་སྐད་འཕྲིན་དེ་བཞག་བཞག་ཡོད། གང་ཟེར་དུས་སྒང་ལ་སྤྱིར་བཏང་གི་ཆ་ནས་སྐད་འཕྲིན་འདི་ང་ཚོ་བོད་པ་སྤྱི་ཚོགས་ནང་ཧ་ཅང་དར་ཆེན་པོ་ཅིག་རེད་ཤག་དེ་ནས་ངོ་དེབ་དེ་བཞག་བཞག་ཡོད། འོ་འདི་གསུམ་དེ་ངས་ད་ལྟ་གཤམ་དེ་ལ་བཀོད་ཡོད། དེ་བྱས་འོང་དུས་སྒང་ལ་ནི་རྣམ་པ་ཚོ་ཚང་མ་འདི་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་བཀའ་དྲིན་ཆེ། དེ་ལས་ཀྱང་གལ་ཆེ་བ་ཅིག་ལ་ཨ་ནི་ང་ཚོ་བོད་ཕྱི་ལོགས་ལ་ཡོད་པའི་བོད་མི་མི་ཚང་རེ་རེའི་ནང་ནས་ཨ་ནི་ངེད་ཀྱི་ད་ལྟ་དེབ་ཆུང་འདི་ལ་བརྟེན་ནས་ང་ཚོ་ཕ་མེས་ཡང་མེས་ཀྱི་ད་ཕ་སྐད་གཙང་མ་ཅིག་བཤད་ཐུབ་ཡ། ད་ཕྲུ་གུ་ཚོ་གི་ ཅིག་སོ་སོ་ཕ་མེས་ཡང་མེས་ཀྱི་སྐད་ཡིག་ཡག་པོ་ཅིག་སྦྱང་ཐུབ་ཡག་གི་རེ་བ་དང་སྨོན་ལམ་མུ་མཐུད་ནས་རྒྱག་དང་རྒྱག་བཞིན་ཡིན། སོ་སོ་ཡིན་ན་ད་ལྟ་མུ་མཐུད་དུ་བྲིས་བསྡད་ཡོད། ད་ལྟ་ཡང་ཕལ་ཆེར་ད་ད་ལོ་གི་ལོ་འདི་ལ་ཕལ་ཆེར་དེབ་དྲུག་ཅིག་སླེབས་ཀྱི་ཡོད་རེད། དེབ་དེ་ཚོ་ཚང་མ་ཅིག་ཧ་ཅང་གི་ཡག་པོ་ཡོད། ད་ངས་ད་ལྟ་བྱིས་པའི་དེབ་ཀྱི་དེབ་ཕྲེང་དེ་ཚོ་སྔོན་མ་གི་སྒྲུང་དེབ་དེ་ཚོ་སྔོན་མ་ནང་ལ་ཡི་གེ་དེ་ཆུང་དྲགས་ཤག་དེ་སོ་སོའི་ཉམས་མྱོང་གི་སྒང་ནས་སླེབས་སོང་། ད་རྗེས་མ་གི་སྒྲུང་དེབ་དེ་ཚོ་ཚང་མ་ཡི་གེ་ཆེན་པོ་བྱས་ནས་བོད་ཡིག་ཀློག་བདེ་བོ་འདྲ་བོ་ད་དེ་འདྲས་བཟོས་ཡོད། ད་འདི་ཚོ་ཚང་མ་སོ་སོ་ཅིག་གཅིག་གི་གཅིག་གི་ཡང་ཅིག་ཉམས་མྱོང་དང་བརྟེན་ནས་བྱུང་བསྡད་རྒྱུ་དེ་འདྲ་ཅིག་རེད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། བདེ་མོ།